ཁྱེད་རང་གི་བརྗོད་པའི་འཕེལ་རིམ་བྲིས། ཨ་ནི་ཤཱཀྱ་ཁྱེད་རང་གི་བརྗོད་པའི་འཕེལ་རིམ་དུས་མཚམས་འདི་བྲིས་གནང་ཤོག་སོང་ད། ལ། ཨ་ལེ་སོང་ད། བར་གསེང་བར་གསེང་ད་དེ་ཡང་མེད། བར་ར་བར་ས་འགྲེང་བུ་གསེང་ང་གསེང་། བར་གསེང་གི་སྐབས། ལ། དགའ་དགའ་སྤྲོ་སྤྲོ་དཔེ་ཡག་པོ། དགའ་སྤྲོ། དགའ་དགའ་སྤྲོ་སྤྲོའི་ངང་ནས་ཟེར་གྱི་འདུག་དགའ་སྤྲོའི་ངང་ནས་ལེགས་ར་དེ། སི་ཡ་ཐའོ། ཐའོ། དགའ་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། ར་འ་གི་གུ་འི། དགའ་སྤྲོའི། ངང་ང་ངང་། དགའ་སྤྲོའི་ངང་། ལ། ཆུ་བཟང་ལ་དཀའ་ངལ་མི་འདུག་ཨ། ཡོད་ན་གསུངས་ཨ། མུ་མཐུད་ནས་བྲིས་ན་ཨ། སྐར་མ་10་ལ་ཁྱེད་རང་ག་ཚོད་བྲིས་ཐུབ་ཀྱི་འདུག་ཟིན་ན་ད་ར། ཞུ་རོགས་གནང་། ཡར་ཙུག་ཙུག་ཞུ་རོགས་གནང་། ཕྱག་ལ་བའི་སྨྱུ་གུ་ཚང་མ་མར་བཞག་གནང་། ཕྱག་ལ་བའི་སྨྱུ་གུ་མར་བཞག་ཡར་ཙུག་ཙུག་ཞུ་རོགས་གནང་། ཁ་བསྡུ་ཡར་ཞུ་རོགས་གནང་། ད་རྒན་ལགས་ཀྱིས་ཁྱེད་རང་ཚོ་རང་གིས་བྲིས་པའི་གི་དུས་མཚམས་དེ་མར་ཀློག་བཅུག་གི་ཡིན་རེད་བ། ཨ་ནི་ཀློག་དུས་ངེས་པར་དུ་ཡར་བཞེངས་ནས་སྐད་གསང་མཐོ་པོའི་ཐོག་ནས་ཀློག་རོགས་གྱིས། གང་ཡིན་ཟེར་ན། སོ་སོས་ཀྱིས་བྲིས་པའི་དེ་མི་གཞན་གྱིས་གོ་དུས་ཁྱེད་རང་མི་གཞན་ལ་ཡང་དེ་ནས་བརྒྱུད་ནས་ཕར་ཕྱོགས་ལ་སློབ་གསོ་རག་འགྲོ་གི་རེད་བ། ཨ་བྲིས་སྟངས་དེ་འདྲས་རེད་ཤག་ཨོ་ཁོ་བྲིས་སྟངས་དེ་འདྲས་སྙིང་རྗེ་ཡ་ལ་བསམ་གྱི་རེད་བ། དེ་འདྲས་བྱས་ནས་ཕར་ཚུར་ཡང་ནང་ཁུལ་ལ་སློབ་སྦྱོང་སྤྲད་ཡོད་རེད་བ། སོང་ཙང་དེ་ནས་ཉི་མ་སྒྲོལ་མ་ལགས་ཅིག་ཀློག་གནང་དང་། སེམས་སྟོབས་ལ་དགའ་བའི་ན་གཞོན་བུ་མོ་བསྟན་འཛིན་ལགས་ཀྱིས་སྦྲུལ་སྙིང་རྗེ་མོ་ཞིག་གྱོན་ནས། ཚོགས་ཐེངས་གཉིས་པའི་རྗེས་ཀྱི་སྤྲོ་སྣང་ལྡན་པའི་བར་གསེང་སྐབས་གཙང་ཞིང་ཡིད་དུ་འོང་བའི་ཤིང་འབྲས་ཚོང་ཁང་གི་འགྲམ་ནས་ཆུ་ག་བུར་སོས་པ་ཞིག་ཉོས་ནས་དེ་ཡི་འགྲམ་ལ་བསྡད་ནས་དགའ་སྤྲོའི་ངང་ཟ་བཞིན་འདུག་ཝའོ། དཔེ་ཡག་པོ། ཕྱག་ཤིང་འདིར་བསྡམས་ན། དཔེ་ཡག་པོ། རིག་པ་ལ་ངང་ངམ་ཤུགས་ཤུགས་ཀྱི་ངང་ནས་ཀློག་གི་གསུང་གི་ཡིན་ད། རིག་པ་ལ། དཔེ་ཡག་པོ། ལོ་ན་ཆུང་བའི་བུ་མོ་བར་གསེང་སྐབས་ཤིང་འབྲས་ལ་དགའ་བའི་བུ་མོ་ལྷ་མོ་གིས་ཚོན་ཁྲ་འདྲ་མིན་གྱི་ཤིང་འབྲས་ཚོང་ཁང་ཉེ་འགྲམ་དུ་ཁ་དོག་དམར་བའི་ཆུ་ག་གྱོན་ཞིང་། གད་མོ་ཚིག་ཚིག་ངང་མགོ་ཕར་གཡུག་ཚུར་གཡུག་བྱས་ནས། སྐད་གསང་མཐོན་པོ་བྱས། ཨ་ནི་དེབ་དེ་དུ་ཟིན་ན་འོ་དཔེ་ཡག་པོ། ཤིང་འབྲས་ལ་དགའ་བའི་བུ་མོ་ལྷ་མོ་ཡིས་ཚོགས་ཐེངས་གཉིས་པའི་རྗེས་བར་གསེང་རིང་བ་གི་སྐབས་སྟོད་ལེབ་ཀྱི་ཤིང་འབྲས་ཚོང་ཁང་ནས་ཞིམ་ཐབས་ཀྱི་ཆུ་ག་གོན་ཆེན་པོ་དང་དམར་པོ་ཞིག་སྒོར་20་སྤྲད་དེ་ཉོས་ནས་དགའ་དགའ་སྤྲོ་སྤྲོའི་ངང་ཟ་བཞིན་འདུག་ཨོ། འདི་དཔེ་ཡག་པོ་བྲིས་ས། དངོས་གནས་སྒོར་ག་ཚད་སྤྲད་མེད། སྤུས་ལེགས་སྤུས་ལེགས་ཀྱི་ཤིང་འབྲས་ཚོང་ཁང་དཔེ་ཡག་པོ་ཡིན་ད། ཨོ་ཐུགས་རྗེ་ཆེ། བར་གསེང་གི་སྐབས་མཉམ་ལྡན་གྱི་གླུ་འཁྲབ་མ་བུ་མོ་དཔལ་སྒྲོན་ཆུ་ཚོད་11་ལ་སྐྱོ་དབྱིབས་ཟད་པའི་ཤིང་འབྲས་ཚོང་ཁང་འགྲམ་ལ་དགའ་དགའ་སྤྲོ་སྤྲོའི་ངང་ཆུ་ག་གོན་ཞིམ་པོ་ཞིག་ཟ་ཡི་འདུག་ཨོ་ཐུགས་རྗེ་ཆེ་གནང་། དཔེ་ཡག་པོ་དཔེ་ཡག་པོ། ཡ་ད་སུ་ཀློག་གནང་གི། ཨོ་ཡ་ཡིན་ད། ཐུབ་བསྟན་ལགས་ཡིན་ད། རྒན་བཀྲ་ཤིས་ཀྱི་བུ་མོ་མེ་ཏོག་གིས་རེས་གཟའ་ཉི་མ་ཡི་བར་གསེང་སྐབས་ཨ་མ་བཀྲ་ཤིས་ཡི་ལག་ནས་སྒོར་50་ཐམ་པ་སློང་ནས། སློབ་གྲྭ་ཡི་ཤིང་ཏོག་ཚོང་ཁང་ནས་དམར་ཐིང་ཐིང་གི་ཆུ་ག་གོན་ཞིག་ཉོས་ནས་དངངས་སྐྲག་ཆེན་པོའི་ངང་ཟོས་སོང་། ཨོ། དཔེ་ཡག་པོ། ཚོར་སྣང་དེ་དང་བྱས་ཤིང་དངངས་སྐྲག་ཆེན་པོ་ངང་ཞེན་པ་ཁྲོ་བོ་རེད་བསམ་འདུག་ར། དཔེ་ཡག་པོ། ཐུགས་རྗེ་ཆེ། ཡ་དེ་ནས་སུ་ཀློག་གནང་གི། ཡ་ཁྱེད་རང་ཡིན་ད། ཡ་ཤ། སྐད་གསང་མཐོན་པོའི་ཐོག་ནས་ཀློག་གནང་ཨ། ཤིང་ཏོག་ལ་དགའ་བའི་བུ་མོ་བསྟན་འཛིན་གྱིས་བར་གསེང་སྐབས་ཤིང་འབྲས་ཚོང་ཁང་ཆེན་པོ་ཞིག་ཏུ་ཆུ་ག་གོན་ཆེན་པོ་ཅིག་ཉོས་ནས་ཤིང་འབྲས་ཚོང་ཁང་འགྲམ་དུ་བསྡད་ནས་དགའ་དགའ་སྤྲོ་སྤྲོའི་ངང་ཟ་བཞིན་འདུག་དཔེ་ཡག་པོ། ཐུགས་རྗེ་ཆེ་གནང་། དཔེ་ཡག་པོ་བྲིས་ནས། ཡ། ཤཱཀྱ་ལགས། ཤཱཀྱ་ལགས་ཀློག་གནང་ད། སོ་སོ་རང་གིས་བྲིས་པ་དེ་ཀློག་གནང་ད། ནོར་དགའ་ཟེར་བའི་བུ་མོ་སྙིང་རྗེ་མོ་ཞིག་གིས་ཆུ་ག་གོན་དམར་པོ་དང་ཞིམ་པོ་ཞིག་ང་ཚོའི་སློབ་གྲྭའི་ཤིང་འབྲས་ཚོང་ཁང་གི་འགྲམ་སློབ་གྲྭ་གྲོལ་བའི་བར་གསེང་སྐབས་ག་ལེ་བཞིན་སོ་སོའི་གྲོགས་པོ་དང་གྲོགས་མོ་མཉམ་ཟ་བཞིན་འདུག་ཐུགས་རྗེ་ཆེ་གནང་། བེད་སྤྱོད་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་། འོ་ཡིན་ད། མཁས་གྲུབ་ལགས། ཞལ་ལྡན་དང་འཛུམ་མདངས་ལྡན་པའི་ན་ཆུང་མ་ཞིག་གིས་ཉིན་གསུམ་པའི་ཚོགས་ཐེངས་གཉིས་རྗེས་ཀྱི་བར་གསེང་གི་སྐབས་ཤིང་འབྲས་ཚོང་ཁང་སྐད་གྲགས་ཅན་དང་ཆེན་པོ་ཞིག་ནས་ཆུ་ག་གོན་དམར་པོ་ཆེན་པོ་ཅིག་ཉོས་པ་དང་ཆུ་ག་གོན་ཆེན་པོ་དེ་དུམ་བུ་བཞི་ལ་བཏང་ནས་བཞི་ཆ་ཞིག་མོས་མགྱོགས་པོ་དང་སྐྱིད་པོ་ངང་ཟོས་པ་རེད། ཞིང་བྲན་གྱི་བུ་མོ་ལྷ་མོས་ཨ་མས་སྤྲད་པའི་དངུལ་སྒོར་10་ཁྱེར་ཏེ་སློབ་གྲྭའི་ཤིང་འབྲས་ཚོང་ཁང་ནས་ཆུ་ག་གོན་ཉོས་ནས་བར་གསེང་གི་སྐབས་སྤང་ཐང་། བསིལ་ལྡན་གྱི་སྤང་ཐང་ལ་གྲོགས་མོ་མཉམ་དུ་སྐྱིད་པོ་ངང་ཟེར། ཐུགས་རྗེ་ཆེ་གནང་། དཔེ་འབད་བརྩོན་ཡག་པོ་གནང་ཤག་ཐུབ་པ་རེད་བ། དཔེ་ཡག་པོ་བྲིས་གནང་ཤག་ཐུགས་རྗེ་ཆེ། ད་རང་བཞིན་གྱིས་ཁྱེད་རང་ཚོ་མུ་མཐུད་ནས་བྲིས་གནང་ན་དངོས་གནས་ཁྱེད་ཚང་མ་རེད་བ། མ་འོངས་པ་རྩོམ་སྒྲིག་པ། ད་གིན་གཞས་པ་གྲགས་ཅན་རེད། ད་ཁྱེད་རང་ཚོ་ག་རེ་ཆགས་ཀྱི་རེད། རྩོམ་སྒྲིག་པ་གྲགས་ཅན་ཞིག་རེད་བ། ཆགས་ཡག་གི་དངོས་གནས་རེ་བ་ཆེན་པོ་ཡོད།